ལྷན་རྒྱས་ཚང་མ་ལ་ཁམས་བཟང་། དེ་ནས་ད་ད་རེས་ཁམས་པའི་བུ་མོ་ག་ན་སླེབས་ཡོད་ཟེར་ན། ལྷ་སའི་སྐྱིད་ཆུ་འགྲམ་ལ་ཅིག་སླེབས་ཡོད་ཨ། གྲོགས་པོ་རྣམ་པ་ཚོ། དེ་ཡིན་དུས་ད་བོད་ཀྱི་གཏམ་དཔེ་ཅིག་དྲན་སོང་ཨ། གྲོགས་པོ་རྣམ་པ། རང་གི་མི་རང་གིས་བསྟོད། རང་གི་ལྷ་རང་གིས་མཆོད་ཞེས་པའི་གཏམ་དཔེ་དེ་འདྲ་ཞིག་ཡོད་རེད་ལེ། གྲོགས་པོ་རྣམ་པ། དེ་ནས་དེ་ཡིན་དུས་དེ་ན་ད་ད་རེས་ཁ་སང་ལས་ཀ་བཟང་པོ་སྒྲུབ་མཁན་གྱི་མི་དེ་ལ་བསྟོད་པ་བྱེད་མཁན་དེ་ད་རང་གི་ནང་གི་མི་དེ་ཚོ་མང་ཆེ་འདུག་དོ། ཡང་ན་སྨད་པ་བྱེད་མཁན་དེ་རང་གི་ནང་གི་མི་དེ་ཚོ་མང་ཆེ་འདུག་གྲོགས་པོ་རྣམ་པ། དེ་དང་བསྟུན་ནས་ད་རུང་སྐད་ཆ་ཨེ་འདྲ་ཞིག་ཡོད་རེད་ལེ། གལ་སྲིད་ཁྱེད་ལ་དམའ་འབེབས་བཏང་པའི་ཚིག་ཅིག་ཐོས་སོང་ན། ཁྱེད་རང་གིས་དེ་ལ་ལན་བྱེད་མི་ཉན་ཞེས་འདུག་ག་རེ་རེད་ཟེར་ན། བསོད་ནམས་ཆེ་བའི་མི་དེ་ལ་མི་དགའ་མཁན་བརྒྱ་དང་སྟོང་ཡོད་རེད་ཟེར། དེ་ནས་བསོད་ནམས་མེད་པའི་མི་དེ་གིས་མི་བརྒྱ་དང་སྟོང་ལ་དགའ་ལེ་མ་རེད་ཟེར་གི་འདུག་གྲོགས་པོ་རྣམ་པ། དེ་ཡིན་དུས་ད་དེ་སྐད་ཆ་དེ་འདྲ་ཆགས་ཨ་འདྲ། དེ་ནས་འདྲ་ཆགས་འདྲ་ན་སྙིང་མ་རེ་རེ་གནང་རོགས་གྱིས་ཨ། བཀའ་དྲིན་ཆེ། ཨོ་ཡ། དེ་ནས་ད་ཨ་རོ་བོད་པའི་ཚིག་ཇ་དེ་ཡིན་ན་བྲོ་བ་ཞིམ་པོ་འདུག་སྤྱིར་བཏང་གི་ང་ཚོ་བོད་མི་རིགས་ཀྱི་བཟོས་པའི་ཐོན་རྫས་དེ་ལ་ང་ཚོ་ནང་གི་ད་རྒྱབ་སྐྱོར་བཟོ་རྒྱུ་དེ་གལ་ཆེན་པོ་ཡིན་ས་རེད་བསམ་གི་འདུག་དེ་ནས་ད་ཚང་མས་ཟེར་ན་དེ་ཨེ་རེད། དེ་ནས་བཀའ་དྲིན་ཆེ་ཨ། ཆུ་མོ་མ་འགྲོ་ཤི་ཤི་ཉ་འགྲོ་ཡིན་ན་བསམ་བྱུང་། སོ་བདག་གི་དྲིན་ཆེན་ཕ་མ་སྐུ་ཚེ་རིང་ན་བསམ་བྱུང་། སོ་བདག་གི་དྲིན་ཆེན་ཕ་མ་སྐུ་ཚེ་རིང་ན་བསམ་བྱུང་། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས།